འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རུ་ཐུག་ལ་ཤེས་ཟིན། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་རེད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དེ་འདྲ་ཡིན་ན་གཅིག་དེ་ད་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་ནང་གི་ད་ངོ་རྒོལ་ལས་འགུལ་ཆེན་པོ་ཅིག་འགྲོ་བཞིན་པ་མཉམ་དུ། དེ་ནས་ཡུ་ཁུ་རེན་གྱི་ད་དམག་དཔོན་ཆེ་ཤོས་དེ་འདྲ་ཅིག་གནས་དབྱུང་གཏོང་བ་དང་། དེ་གི་སྐུ་ཚབ་བསྐོ་བཞག་བྱས་ཟིན་པའི་སྒང་དང་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་21ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་གི་གནས་ཚུལ་གལ་ཆེན་གཉིས་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་དང་པོ་དེ་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ད་ད་ལྟ་གི་སྲིད་གཞུང་ལ་མི་མང་གི་ངོ་རྒོལ་ལས་འགུལ་ཆེན་པོ་ཅིག་སྤེལ་བཞིན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ཕྱི་ཟླ་7པའི་གི་ཚེས་པ་16ནས་བཟུང་ད་ལྟ་གི་བར་དུ་ལས་དེ་ནི་ཉི་མ་རྟག་པར་ད་ཅི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་ངོ་རྒོལ་ལས་འགུལ་ཆེན་པོ་གཞི་རྒྱ་ཆེན་པོ་སྤེལ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ངོ་རྒོལ་ལས་འགུལ་སྤེལ་རྒྱུ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་རྣམ་པ་ཚོ་མང་ཆེ་བས་མཁྱེན་གྱི་ཡོད་ཀྱི་རེད། དེ་དང་འབྲེལ་བའི་ངས་དེ་སྔོན་བརྙན་ཐུང་ཞིག་བཟོས་ཡོད་རེད། ད་ཉི་མ་ཁ་ཤས་གོང་ལ་ཡིན་ན་ད་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་ཁོ་རང་གི་མིང་ལ་མི་ཁེ་ལོ་ཧྥེ་ཌོ་རོབ་ལབ་འདུག་པ། དེས་ད་གནས་དབྱུང་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལེ་རེད། དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཁོ་རང་གི་སྲིད་གཞུང་དེ་འཕོ་འགྱུར་ཆེན་པོ་ཅིག་གཏོང་རྒྱུ་དང་འབྲེལ་བའི་ཐོག་ནས་དེ་ཁོ་རང་གི་ད་མི་མང་པོ་ཅིག་གནས་དབྱུང་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཁོ་རང་ཚོ་གི་སྲིད་བློན་འདི་གནས་དབྱུང་བཏང་ཚར་ལེ་རེད། དེ་ནས་བདེ་སྲུང་བློན་ཆེན་དེ་གནས་དབྱུང་གཏོང་དུས་ད་དེ་དང་འབྲེལ་བའི་གི་དེ་ནས་ཡུ་ཁུ་རེན་ནང་ལོགས་ལ་ད་ངོ་རྒོལ་ལས་འགུལ་ཆེན་པོ་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཁོ་རང་ཚོ་གི་ད་ངོ་རྒོལ་ལས་འགུལ་སྤེལ་རྒྱུ་འདི་གི་མངོན་འདོད་འདྲ་མ་སོང་ན་ད་ག་རེ་རེད་འདུག་ཟེར་དུས་ཙམ་པ། དེ་ནི་དེ་སྔོན་གནས་དབྱུང་གཏོང་གི་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་འདིས་ཨ་ནི་བསྐྱར་དུ་ཨ་ནི་ཁོ་རང་གི་ད་གོ་གནས་ལ་བསྐོ་བཞག་བྱེད་དགོས་ཀྱི་ཟེར་གི་རེད་པ། གང་ལྟར་དེའི་ཁོ་རང་ཚོ་གི་འབོད་སྒྲ་འདྲ་མ་སོང་ན་གཙོ་བོ་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ཁོ་རང་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་གྱི་འགན་ཁུར་ནས་ད་བཤད་སྲོལ་བྱས་པ་ཡིན་ན་ཟླ་བ་6ལྷག་ཙམ་མ་གཏོགས་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ལོ་དུས་ཙམ་པ་ད་2026གི་ད་ལོ་འགོ་བཙུགས་པ་ནས་འགན་འཁུར་བ་འདྲ་ཅིག་ཆགས་ཡོང་གི་འདུག་བ། དེ་ཡིན་ཙམ་པ་ད་དུས་ཚོད་ཐུང་ཐུང་འདི་གི་ནང་ལོགས་ལ་ཨ་ནི་ལྷག་པར་དུ་ད་ཕྱི་ལོ་2026འགོ་བཙུགས་ནས་བཟུང་དེ་ནས་ར་ཤི་ཡ་གི་ཡུ་ཁུ་རེན་གི་ཐོག་ལ་ད་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་སྔ་མ་དང་མ་འདྲ་བ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ལྷག་པར་དུ་ར་ཤི་ཡ་གི་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལས། དེ་དང་འབྲེལ་བའི་གི་ནི་ཡུ་ཁུ་རེན་ནང་ལོགས་ལ་འཕུར་གྲུ་དང་ད་འབར་མདེལ་དེ་འདྲ་གི་ཐོན་སྐྱེད་ཀྱི་ཐོག་ནས་ད་གཙོ་བོ་དེ་འཕུར་གྲུ་རེད། དེ་ཚོ་གི་ཐོག་ནས་ཡིན་ན་སྔར་དང་མ་འདྲ་བ་གི་དཔེ་མི་སྲིད་ཀྱི་ཐོན་སྐྱེད་ཀྱི་གྲངས་ཀ་ཐོག་ནས་ཡིན་ན་མང་པོ། སྤུས་ཚད་ཀྱི་ཐོག་ནས་ཡིན་ན་ཧ་ལས་པ་ཡག་པོ། ད་དེ་འདྲའི་མང་པོ་ཅིག་བྱེད་ཐུབ་ནས་དེ་ནི་དེ་འདྲ་གི་ཁྲོད་ནས་ཡིན་ན་ད་ཡུ་ཁུ་རེན་གྱིས་ར་ཤི་ཡ་ལ་དེ་སྔོན་བྱུང་མ་མྱོང་བ་གི་ད་དམིགས་བསལ་གྱི་ཁ་གཏད་བཅག་ཐུབ་ཀྱི་ནུས་པ་འདྲ་དེ་ཁོ་རང་ཚོ་རང་ཉིད་ངོས་ནས་ད་ཅིག་གོ་མཚོན་དུ་དེ་འདྲའི་ཐོན་སྐྱེད་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་ཡུ་ཁུ་རེན་མི་མང་ཕལ་ཆེ་བ་ཡིན་ན་ཨ་ནི་གཙོ་བོ་དེ་བདེ་སྲུང་བློན་ཆེན་འདི་གི་འོག་ནས་བྱུང་ཡོད་པ་དང་། བདེ་སྲུང་བློན་ཆེན་འདིས་ཆི་ཟེར་གི་རེད་ཅིག་གནས་དབྱུང་གཏོང་བ་ཡིན་ན་དེས་ཧ་ཅང་གི་ད་ཡུ་ཁུ་རེན་ལ་ཕངས་པོ་དང་ཨ་ནི་ཅིག་དམག་འཁྲུག་འགྲོ་བཞིན་པ་འདི་རིགས་ཀྱི་སྐབས་མཚམས་ནས་དེ་ནས་གནས་དབྱུང་འདི་འདྲ་གཏོང་རྒྱུ་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་མཐོང་རྒྱུ་གི་ཐོག་ནས་རྒྱུ་མཚན་གཙོ་བོ་དེ་གི་ཐོག་ནས་ཁོ་ཡ་ཨ་ནི་ཅིག་ལས་གནས་ལ་བསྐོ་བཞག་བྱེད་དགོས་ཀྱི་ཟེར་ཞུ་རོགས་བཤད་དུས་ད་གང་ལྟར་དེ་འདྲ་གི་ངོ་རྒོལ་ལས་འགུལ་སྤེལ་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་བཤད་སྲོལ་བྱས་པ་ཡིན་ན་ཁོ་བདེ་སྲུང་བློན་ཆེན་ནས་མར་གནས་དབྱུང་བཏང་ནས་དེ་ནས་ཡུ་ཁུ་རེན་གྱི་ད་ལྟ་འཕྲུལ་རིག་དང་འབྲེལ་བའི་དེ་འདྲ་གི་གོ་གནས་ལ་ད་ཁོ་བསྐོ་བཞག་བྱེད་རྒྱུ་ལ་དམིགས་བསལ་གྱི་ཆི་ཟེར་གི་རེད་ཁོ་ཅིག་ད་ལས་གནས་འདྲ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག Military Technology ལོ་ནས་ཡིན་པ་ཡིན་ནའི་ཁོ་གི་འདི་ཁས་བླངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ད་ཁོ་རང་བྱུང་བ་ཡིན་ན་ཨ་ནི་ཅིག་ཡ་བསྐྱར་དུ་བདེ་སྲུང་བློན་ཆེན་ད་ག་རང་གི་ཐོག་ལས་མུ་མཐུད་ནས་ཨ་ནི་ཅིག་ལས་ཀ་ལས་བཅོལ་རྒྱུ་ལ་ད་འབོད་སྐུལ་འདྲ་མ་སོང་ན་རེ་བ་འདྲ་མ་སོང་ན་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་ཁོ་རང་གི་དེ་ནས་ལས་ཀ་དེ་འགོ་བཙུགས་ཚར་དུས་དེ་མུ་མཐུད་ནས་བྱས་པ་ཡིན་ན་ཡང་ཆི་ཟེར་གི་རེད་ཅིག་ལས་ཀ་དེ་ལ་ཉམས་མྱོང་གི་ཆ་ནས་ཡིན་ན་རེད། ལས་ཀ་དེ་ལ་རྒྱུས་ཡོད་པའི་ཕྱོགས་ནས་གང་ཅིག་ཆ་ནས་དགེ་མཚན་ཆེ་བ་ཅིག་འདྲ་མ་རེད་པ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་ཡིན་བསྡད་ཀྱི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་བཤད་སྲོལ་བྱས་པ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་ད་རེས་ཀྱི་ གཞི་རྒྱ་ཆེ་བའི་གི་ལས་འགུལ་འདི་ད་ཆེས་ཆེ་ཤོས་འདྲ་ཅིག་ཆགས་བསྡད་པ། དེ་ཡིན་ཙམ་པ་ད་བཤད་རྒྱུ་ཤེས་མཁན་མང་པོ་སྐད་ཆ་བཤད་པ་དང་ད་ལྟ་གི་གནས་བབ་ལ་ལྟ་བ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ད་ཁོ་རང་གི་སྲིད་གཞུང་དུ་འཕོ་འགྱུར་ཆེན་པོ་ཅིག་གཏོང་རྒྱུ་དང་འབྲེལ་ད་རེས་བདེ་སྲུང་བློན་ཆེན་གནས་དབྱུང་གཏོང་རྒྱུ་འདི་ད་ལམ་ལྷོང་མ་བྱུང་བ། དེ་ལ་ད་ཡུ་ཁུ་རེན་མི་མང་གི་ཧ་ལས་པ་གི་ངོ་རྒོལ་ཆེན་པོ་ཁོ་ཡ་བསྐོ་བཞག་བསྐྱར་དུ་བྱེད་དགོས་རྒྱུ་དེ་འདྲ་ཅིག་བྱེད་ཡོང་དུས། ད་འདིའི་གི་གནོན་ཤུགས་ཧ་ཅང་ཆེན་པོ་ཅིག་སྲིད་གཞུང་ལ་སྤྲད་ནས་མཐའ་མ་དེ་ད་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་ཅིག་བདེ་སྲུང་བློན་ཆེན་འདི་ཡ་བསྐྱར་དུ་བསྐོ་བཞག་བྱེད་རྒྱུ་དང་མི་བྱེད་ཀྱི་ཐོག་ནས་བཤད་ན་བརྒྱ་ཆ་མང་བ་དེ་བསྐོ་བཞག་བྱེད་དགོས་པ་ཐུག་རྒྱུ་ལ། ཨ་ནི་ཅིག་ད་གནས་སྟངས་ག་བར་ལྟ་བ་ཡིན་ན་དེ་འདྲ་གི་གནས་ཚུལ་དང་ལྷག་པར་དུ་ཡུ་ཁུ་རེན་ནང་ལོགས་ད་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་འགྲོ་བཞིན་པ་འདི་གི་གནོན་ཤུགས་ཀྱི་རང་བཞིན་ཆགས་རྒྱུ། ད་ལྟ་ཡ་བསྐོ་བཞག་མ་བྱེད་རང་བྱེད་ཆགས་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ནས་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ། གནས་ཚུལ་གཉིས་པ་དེ་ད་ངོ་རྒོལ་ལས་འགུལ་སྤེལ་མཁན་འདི་ཚོ་གི་ཡིན་ན་ད་བདེ་སྲུང་བློན་ཆེན་འདི་ཡི་ཡ་བསྐྱར་དུ་བསྐོ་བཞག་བྱེད་དགོས་ཟེར། དེ་དང་མཉམ་དུ་ཁོ་རང་ཚོ་གིས་ད་དམག་དཔོན་གཅིག་མར་གནས་དབྱུང་གཏོང་དགོས་ཟེར་ནས་དེ་འདྲའི་ཅི་ཟེར་དགོས་ངོ་རྒོལ་ལས་འགུལ་སྤེལ་ཡོད་པའི་གནས་ཚུལ་འདུག་ད་དམག་དཔོན་མར་གནས་དབྱུང་གཏོང་རྒྱུ་དེ་སུ་རེད་ཟེར་ཙམ་པ། ད་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ཡོངས་ཀྱི་ད་དམག་སྤྱི་ཆེན་མོ་ཟེར་གི་རེད་པ། ད་ཁོ་རང་ཚོ་དམག་མི་ཡོད་པ་དེ་ཚོ་ཚང་མ་གི་ད་གཙོ་འཛིན་ཡོད་ཡོད་མེད་མེད། Commander in Chief ལོ་ཡ། འདི་ཡི་ཨ་ནི་ཅིག་མར་གནས་དབྱུང་གཏོང་དགོས་པ་ལ་ཁོ་རང་ཚོ་གིས་འབོད་སྒྲ་སྒྲོག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ཨ་ནི་ཁོ་རང་གི་མིང་ལ་ཨོ་ལེག་སན་ཌར་སིར་སི་ཀི་དེ་འདྲ་ཅིག་ལབ་གི་འདུག་བ། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་གིས་ཁོ་མར་གནས་དབྱུང་གཏོང་དགོས། བདེ་སྲུང་བློན་ཆེན་ཡར་བསྐོ་བཞག་བྱེད་དགོས་ཟེར་དུས། ད་སྔོན་མ་སྤྱི་ཚོགས་ནང་སྐད་ཆ་འགྲོ་བསྡད་པ་ཅིག་དེ་ཅི་རེད་ཟེར་ཙམ་པ། ད་བདེ་སྲུང་བློན་ཆེན་དེའི་གནས་དབྱུང་གཏོང་རྒྱུ་དེ་གཙོ་བོ་དེ་ཁོ་རང་ཚོ་གི་ནང་ཁུལ་ལ་ཨ་ནི་ཅིག་འགལ་ཟླ་བྱུང་ནས་རྩོད་གཞི་ཆེན་པོ་བྱུང་ནས། ལྷག་པར་དུ་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ཡོངས་ཀྱི་དམག་སྤྱི་ཆེན་མོ་འདི་དང་ཨ་ནི་ཁོ་གཉིས་ལྟ་བ་མ་མཐུན་དྲགས་ཀྱི་ད་ལྟ་དེ་འདྲ་གི་ཐོག་ནས་རྩོད་གཞི་ཆེན་པོ་བྱུང་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་འདི་ཁོ་གནས་དབྱུང་གཏོང་རྒྱུ་དེ་དང་རང་བཞིན་གྱི་འགྲེལ་བཤད་བྱས་བསྡད་པ་མང་པོ་ཅིག་ཡོད་བསྡད་པ། ད་དེ་བདེན་མིན་ཤེས་ལེ་མ་རེད། ཡིན་པ་ཡིན་ན་དེའི་གནས་ཚུལ་དེ་སྤྱི་ཚོགས་ནང་ལོགས་ཁྱབ་ཆེན་པོ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་མར་གནས་དབྱུང་གཏོང་དགོས་ཟེར་ནས་ཨ་ནི་ཅིག་མི་མང་གིས་འབོད་སྒྲ་སྒྲོག་རྒྱུ་དེ་གཙོ་བོ་དེ་དེ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་མི་མང་གི་ངོ་རྒོལ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ནས། དེ་ནས་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ཡོངས་ཀྱི་ད་དམག་སྤྱི་ཆེན་མོ་འདི་མར་གནས་དབྱུང་གཏོང་དགོས་ཟེར་ཡོང་དུས། དེ་ནས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡིན་ན་ཨ་ནི་ཁོ་རང་གི་ད་ལྟ་གི་ཡུ་ཁུ་རེན་གྱི་ད་རྒྱལ་ཡོངས་ཀྱི་དམག་སྤྱི་ཆེན་མོ་འདི་མར་གནས་དབྱུང་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་ཁོ་རང་མར་གནས་དབྱུང་གཏོང་བའི་འདི་གི་ཚབ་ལ་ཨ་ནི་གསར་པ་ཅིག་བསྐོ་བཞག་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་གསར་པ་དེ་གི་མིང་ལ་མེ་ཁེ་ལོ་ཌྲོ་པ་ཏི་ལབ་ནས་ཌྲོ་པ་ཏི་ལབ་ནས་འདི་འདྲ་ཅིག་ལབ་གི་འདུག་ཨ་ནི་དམག་དཔོན་འདི་གི་ལས་གནས་སྔོན་མ་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། ལས་གནས་སྔོན་མ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་དམག་མི་དམག་དཔུང་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་མཉམ་འབྲེལ་ཟེར་ན་ད་ག་འདྲ་འདྲ་ཟེར་དགོས་ཡོད་ན། དམག་མི་གཞན་པ་དེ་འདྲ་མང་པོ་ཚོས་ཡང་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་དམག་གི་དཔུང་ད་དེ་འདྲ་ཡོད་ས་རེད། དེ་ལ་ད་དབྱིན་ཇིའི་ནང་ལོགས་ནས་འདི་ལབ་འདུག Joint Forces of the Armed Forces ལབ་ནས་འདི་འདྲ་ཅིག་ལབ་འདུག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་དམག་དཔོན་ཆེན་པོ་ཡིན་པ་ཟེར་གི་རེད་པ། ཁོ་སྔོན་མ་ལས་གནས་དེ་དེ་འདྲ་རེད་དེ། དེ་ཡིན་ཙམ་པ་དམག་དཔོན་འདི་ཨ་ནི་ད་རེས་ཡུ་ཁུ་རེན་གྱི་རྒྱལ་ཡོངས་དམག་སྤྱི་ཆེན་མོ་ལ་བསྐོ་བཞག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཅོག་ད་ནས་གསར་པ་ཞིག་རིགས་ལྟེམ་དེ་ཡོད་ས་འདུག་དེ་འདྲ་ཡིན་འདུག་ཆེ།